ལྟོས་ཨ། ད་དེ་རིང་དེ། དངོས་སུ་ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་ད་བོད་མི་སེར་སྐྱ་རྒན་གཞོན་ཚང་མ་ལོག་གི་གདུང་ཤུགས་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བརྟན་བཞུགས་ཕུལ་བྱས་འདུག་ས་རེད། ཨ་ནི་གང་ལྟར་དེ་ལུས་པོ་འཁོད་མེད་ན་ཡང་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་བོད་མི་སེར་སྐྱ། འོ་ད་ཅིག་ས་ཡ་ཁ་ཤས་ཡོད་པ་དེ་ཡིན་དེ་ཚང་མ་ལོག་པའི་སྙིང་ཁུང་རུས་པའི་གཏིང་ནས་དེ་ང་ལ་ཡག་དེ་ག་སོགས་རེད། དད་པ་དང་དགའ་བ་དང་འོ་དེ་འདྲ་ཅིག་གི་ད་ཡོད་བསྡད་པ་ཞིག་འདི་ཙ་ནས་ཚང་མ་ལོག་གི་ད་སྨོན་ལམ་རྒྱག་གི་རེད། དེ་ཙམ་དུ་མ་ཟད་པའི་ཅིག་ང་ལ་ཡ་ཅིག་དགའ་པོ་བྱེད་མཁན་ད་འཛམ་གླིང་ཤར་ནུབ་ལྷོ་བྱང་མང་པོ་ལ་ཡ་ཡོད་རེད། དེ་གི་དེ་གི་ཚང་མ་ལོག་གི་ད་ད་རེས་ཅིག་གི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་དགོས་རེད་ལབ་ནས་ཅིག་གི་ཚང་མས་པའི་སེམས་ལ་པའི་དགའ་སྤྲོ་རུ་སྐྱེས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ཙང་དེ་གི་དེ་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ཨ་ནི་གང་ལྟར་དེ་བོད་གངས་ཅན་གྱི་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ཅིག་དེ་ང་རང་ཚོ་ཚང་མ་ལོག་གི་ད་ཤེས་གསལ་རེད། ཡོངས་གྲགས་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་སྤྱན་རས་གཟིགས་ཀྱི་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དང་བཅས་པའི་ཐོག་ནས་ཨ་ནི་གདུལ་བྱ་ལ་ཡ་དོན་བྱེད་མཁན་དེ་ཨ་ནི་སྤྱན་རས་གཟིགས་ལོངས་སྐུ་དང་སྤྲུལ་སྐུའི་རྣམ་པ་བྱས་ནས་དངོས་སུ་མཐོང་ཡ་ཡོད་མ་རེད། བྱས་ཙང་ད་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་བོད་ཀྱི་བྱིན་གྱིས་བརླབས་བཞག་པའི་ཨ་ནི་ལས་དང་སྨོན་ལམ་གྱི་འབྲེལ་བཞག་པ་གཅིག་གི་ཐོག་ནས་ད་འབྲེལ་བ་ཡོང་གི་ཡོད་རེད་བ། བྱས་ཙང་ང་རང་ཆ་བཞག་ན་ཨ་ནི་བོད་བྱང་ཤར་གྱི་མཚམས་ནས་སྐྱེས་བསྡད་པའི་སྤུ་གུ་གཅིག་གང་ལྟར་ལས་དང་སྨོན་ལམ་གྱི་ཨ་ནི་འབྲེལ་བ་ཤུགས་ཆེན་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ཨ་ནི་དུས་ད་ལྟ་བར་དུ་ངས་ལོ་ཡུན་འདི་ཡི་རིང་ལ་ཡ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་བོད་བསྟན་སྲིད་ད་ལབ་ཆོག་གི་རེད། གང་ལྟར་གཙོ་བོ་བོད་ཀྱི་རིག་གཞུང་གི་ཐོག་ལ་ཡ་ངས་ད་བྱས་རྗེས་དངོས་གནས་བཞག་ཡོད་རེད། ད་མིག་མཐོང་ལག་ཟིན་གྱི་བྱས་རྗེས་ཤིག་ངས་བཞག་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ལབ་དུས་འཛམ་བུ་གླིང་འདིའི་སྒང་ལ་ཡ་ད་ཚང་མས་ཅིག་བོད་ཀྱི་མཐོང་ཡོད་བསྡད་པ་ཅིག་གི་ད་ཆགས་བསྡད་ཡ་ཅིག་གི་དེ་ངས་ད་བྱས་རྗེས་བཞག་པ་རེད། བྱས་ཙང་དེ་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། ད་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པའི་སྒོ་ནས་ང་ལ་ཡ་བྱིན་རླབས་གནང་བྱས། ད་དུང་འབྱུང་འགྱུར་ཨ་ནི་ལོ་བཅུ་ཕྲག་གཉིས་ངས་དེ་བསྡད་ཐུབ་ཡ་ཅིག་གི། ངའི་གཉིད་ལམ་ལ་ལོ་110་སྐོར་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་མུ་མཐུད་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་པའི་བྱིན་རླབས་དེ་འཁྱེར་བྱས་ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ད་བར་དུ་ངས་ད་དཀའ་ལས་བརྒྱབ་ཡོད་རེད། མུ་མཐུད་ནས་ངས་དེ་བྱས་རྗེས་བཞག་གི་རེད། ཨ་ནི་བྱས་རྗེས་ང་རའི་ངོས་ནས་ལྷག་བསམ་རྣམ་དག་བྱས་པའི་ག་ཚོད་རེད། རིན་འབབ་རུ་འདི་ཨ་ནི་འཛམ་བུ་གླིང་གི་མི་མང་པོས་ང་ཡ་དགའ་པོ་བྱེད་འདུག་གི་དངུལ་སྤྲད་ནས་དགའ་པོ་བྱེད་པ་མ་རེད། ཅིག་ངས་བསམ་པ་རྣམ་དག་བྱས་ནས་མི་ལ་ཡ་ཕན་ཐོགས་རུ་བྱས་ཡོང་དུས་ཙང་ནས་མི་མང་པོས་ང་དགའ་པོ་བྱེད་ཀྱི་འདུག་བ། ཟེར་ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་རུ་བྱས་ནས་ངས་མི་དགོས་བཅས་བཞག་པ་དེ་གི་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། འོ་ད་དེའི་འབྲས་བུ་ལ་ཡ་ཨ་ད་བར་དུ་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་པའི་ལག་རྗེས་ལ་ཡ་ སེམས་སྐྱིད་པ། སེམས་སྐྱིད་པའི་ཐོག་ནས་ལུས་པོ་བདེ་བ། དེ་ལྟ་ཏན་ཏན་འདུག་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་བསམ་བློ་གཏང་གི་ཡོད་རེད། དེ་སྙིང་ཁོང་རུས་པའི་གཏིང་ནས་ཅིག་ཞི་བདེ་ཅིག་དང་དཔེ་སེམས་ལྷོད་ཤིག་གེ་བསྡད་བསྡད་ཡ་ཅིག་ཡོང་གི་འདུག་ག་དེ་ཁོ་སྙིང་སྟོབས་ཅིག་སླེབས་ཀྱི་འདུག་ག་ཅིག་ཞེད་སྣང་བྱེད་ཡ་བཟོ་འདྲ། ཅིག་དངངས་སྐྲག་བྱེད་ཡ་བཟོ་འདྲ་ཁྱོན་ནས་མེད་པ་བྱས་བྱས། བྱས་ཙང་བྱང་ཆུབ་ཀྱི་སེམས་ང་རའི་ངོས་ནས་ད་ཞི་བ་ལྷའི་དགོངས་པ་ནང་བཞིན་བྱས་ནས་ད་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ངའི་ཉམས་ལེན་གྱི་མཐིལ་དུ་བྱེད་ཀྱི་ཡོད་རེད། བསམ་པ་གཞན་དོན་བསམ་ནས། གཞན་དོན་དུ་རྫོགས་བྱང་དོན་དུ་གཉེར་ཡག་གི་བློ་དེ་སྒོམ་གྱི་ཡོད་རེད་དེ། ཕན་ཡག་དེ་ང་རའི་ལུས་པོ་བདེ་ཐང་ཡོང་ཡག་དང་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཞེ་པོ་ཅིག་ཕན་གྱི་འདུག་ག་བྱས་ཙང་ཨེ་ནས་ངའི་གྲོགས་པོ་ཆོས་གྲོགས་ཚོས་ག་ད་བྱང་ཆུབ་ཀྱི་སེམས་ལ་ཡ་དགོངས་པ་ཡག་པོ་ཅིག་བཞེས་དང་། སོ་སོ་ལུས་བདེ་བ། སེམས་སྐྱིད་པ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ཡ་ཡི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རེད། གཞན་དོན་སྒྲུབ་ཡ་ཡི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རེད། ཚོགས་བསགས་ཡ་ཡི་བྱང་ཆུབ་ཀྱི་སེམས་ཐོག་ནས་རེད། སྒྲིབ་པ་སྦྱང་ཡ་ཡི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ངའི་ཆོས་གྲོགས་ཚང་མ་ལོག་གི་ད། ཨ་ནི་ངས་ད་བྱང་ཆུབ་ཀྱི་སེམས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་ནས་བསམ་བློ་གཏང་གི་ཡོད་པ་ཡིན་དུས་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡིས་འོ་ད་བྱང་ཆུབ་ཀྱི་སེམས་དགོངས་པ་བཞེས་ཤོག་ཨ། ཤེས་སོང་ཨ། ཨ་ནི་དངོས་གནས་དྲང་གནས་ལུས་བདེ་བ་སེམས་སྐྱིད་པ། ཨ་ནི་ཚེ་འདི་བདེ་བ་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཅིག་ཡོང་ཐུབ་ཡ་ཅིག་ད་ཏན་ཏན་རེད་ཤག་བྱས་ཙང་ཚང་མ་ལོག་གི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་ཡ། ཨ་ནི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་སྒྲུབ་པའི་མཆོད་པ་དེ་ངས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཕུལ་གྱི་ཡོད་རེད། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཞུགས་ཡ་ཟེར་མཁན་དེ་འདིའི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་དུས། ད་ཁ་ཡོད་ལག་ཡོད་ཀྱི་ང་དེ་བོད་མིའི་ད་འགོ་ཁྲིད་ཅིག་ལ་ཡ་ལས་དང་སྨོན་ལམ་གྱི་འབྲེལ་ནས་སྐྱེས་བསྡད་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་ཐོག་ནས་ད་དུང་ལོ་བཅུ་ཕྲག་གཉིས་ཙམ་འདུག་བསྡད་ཐུབ་ཡ་ཅིག་གི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་གནང་ཤོག་ང་ལོ་ཡར་རྒས་ཡོང་གི་ཡོད་རེད་དེ། ཁ་བདེ་ཐག་ཆོད་ཅིག་བསྡད་ཀྱི་ཡོད། སྲབ་ཤ་མེད་པ་ཟེར་ཏེ་པུས་མོ་ཏོག་ཙམ་མ་བསྡད་ཡོད་རེད། ཨེ་ནི་དེ་བྱེད་དུས་གོམ་པ་སྤོ་ཡག་མཚམས་མཚམས་ཏོག་ཙམ་དཀའ་ངལ་རེ་ཞིག་འདུག་ག་ཡིན་ནའི་མར་འདུག་བསྡད་པ་ཡིན་ན་ཨེ་ནི་ཁ་ནས་རྦད་དེ་ཝ་ལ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 ་ཟེར་ནས་བཤད་ཡག་ཅིག་ཡོང་གི་ཡོད་རེད། བྱས་ཙང་ཀ་དེ་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། ཨེ་ནི་ཚེ་འདི་ལ་ང་ལ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་དེ་ཡིན་ཏེ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཨེ་ནི་གཏན་གྱི་འདུན་མ་འགྲུབ་ཐུབ་ཡག་ཅིག་ཏན་ཏན་ཡོད་རེད། ཨེ་ནི་ཁྱེད་རང་ཚང་མ་ལོག་གིས་དཔེ་ང་ཡ་དད་པ་བྱས། ཨེ་ནི་དཔེ་དགའ་ཞེན་བྱས་ནས་བྱས་ཏེ་ངས་ཐུགས་རྗེ་ཆེ་ཞུས་ནས་ཟེར་གྱི་ཡིན། ཨེ་ནི་གཞན་ད་འདི་ཞུ་གི་དེ་ལུང་ཞིག་ཀློག་ཡ་ཞིག་དེ། རྒྱལ་ཀུན་སྙིང་རྗེའི་རང་བཞིན་16་ཆ། ཡོངས་རྫོགས་བྱིན་རླབས་བདུད་རྩིའི་འོད་དཀར་ཅན། བླ་མ་སྤྱན་རས་གཟིགས་ལ་གུས་བཏུད་ནས། དེ་ཡི་རྣལ་འབྱོར་ཟབ་མོའི་ཆོ་ག་སྤེལ། དེ་ལ་འདིར་བྱིན་རླབས་དང་དངོས་གྲུབ་ཐམས་ཅད་ཀྱི་རྩ་བ། བླ་མ་ལ་རག་ལས་པར་མདོ་རྒྱུད་དུ་མ་ནས་ལན་གཅིག་མ་ཡིན་པར་བསྔགས་པ་བཞིན། རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་ཉིད་གཏན་གྱི་འདུན་མའི་གཞི་རྟེན་གཅིག་པུར་གལ་ཆེ་ཞིང་། དེ་ཡང་རང་གང་ལ་མོས་པའི་ཡི་དམ་གྱི་ངོ་བོར་མོས་ཆོག་ཀྱང་། ཐེག་པ་ཆེན་པོའི་ལམ་གྱི་སྲོག་ལྟ་བུ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁོ་ན་ཡིན་ཞིང་། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་པས། རང་གི་རྩ་བའི་བླ་མ་དང་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་གྱི་རྣལ་འབྱོར་ཉམས་སུ་ལེན་པར་འདོད་པས། རྣལ་འབྱོར་པས་ཡིད་དུ་འོང་བའི་གནས་སུ་མཆོད་རྫས་སོགས་ལེགས་པར་འདུ་བྱས་ལ། སྟན་བདེ་བ་ལ་འཁོད་དེ། ད་ཕྱི་དངོས་པོའི་མཆོད་རྫས་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་བྱང་ཆུབ་ཀྱི་སེམས་སྒོ་ནས་སེམས་ཀྱི་གཏིང་ནས་ཅིག་གི་སྒྲུབ་པའི་མཆོད་པ་དེ་ཡག་པོ་ཅིག་བྱུང་པ་ཡིན་ན། རྒྱལ་བ་དགྱེས་པའི་མཆོད་པ་ངོ་མ་དེ་རེད། གཞན་ཕྱི་ལོགས་ལ་ཡ་གཅིག་གི་ཨེ་ནི་མཆོད་རྫས་པའི་འདྲ་མི་འདྲ་ར་བོ་པའི་མཆོད་པ་པའི་རྒྱས་པོ་ཞེ་པོ་ཡོད་པ་ཡིན་ནའི། ནང་སེམས་ཀྱི་ནང་ནས་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཞེ་དྲག་གང་ཡང་མེད་ན་ད་ག་ཚོད་ཀྱི་ནུས་པ་གང་ཡང་ཡོད་མ་རེད། མཆོད་རྫས་སོགས་ལེགས་པར་འདུ་བྱས་ལ། སྟན་བདེ་བ་ལ་འཁོད་དེ། དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི། ཚད་མེད་པ་བཞི་བསྒོམ་པ་སྔོན་དུ་བཏང་། ཐམས་ཅད་དུ་ནི་སེམས་བསྐྱེད་དོ། ལེགས་སྨོན་ལ་སོགས་མོས་པ་དང་། ལག་མཐིལ་བཏང་སྙོམས་རང་བཞིན་བྱམས་པར་གནས་གྱུར་ཅིག། ལྷ་དང་མི་ཡི་མཆོད་པས་བཟང་། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ཨོཾ་ན་བྷ་ག་ཝ་ཏེ་བཛྲ་ས་ཏྭ་ནི་པདྨ་ན་ན་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏ་སུ་ནྱ་སམ་བུདྡྷ་ཡ། ཏེ་ཐཱ་ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་བཛྲ་མ་ཧཱ་བོ་དྷི་བཛྲ་མ་ཧཱ་བོ་དྷི་བཛྲ་ས་ནི། མ་ཧཱ་བོ་དྷི་མུ་དྲ་པཱ་ལ། ང་ས་ཏྲ་མ་ནི་ས་ཝ་ནོ་བཛྲ་ས་བཛྲ་ས་ཝ་ཀརྨ་ཨ་ཝ་ལོ་ཀི་ནི། བི་ཡི་ཤོ་དྷ་ནི་ནི་བཛྲ་ས་ཝ། ཞེས་ལན་གསུམ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག་ཅེས་ས་གཞི་དང་མཆོད་རྫས་བྱིན་གྱིས་བརླབས། དེ་ནས་བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ། སྣ་ཚོགས་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། སེང་གེས་བཏེགས་པའི་འོད་འབར་ནོར་བུའི་ཁྲིར། ཆུ་སྐྱེས་ཉི་ཟླ་བཀྱེས་པའི་གདན་སྟེང་དུ། སྙིང་རྗེའི་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་། རྣམ་པ་ངུར་སྨྲིག་འཆང་བའི་ཟློས་གར་ཅན། རྩ་བའི་བླ་མ་སུམ་མདོའི་རྡོ་རྗེ་འཛིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་པའི། དཀར་དམར་མདངས་གསལ་དགྱེས་པའི་འཛུམ་ཞལ་ཅན། ཕྱག་གཡས་ཐུགས་ཀར་ཆོས་འཆད་ཕྱག་རྒྱ་ཡི། གླེགས་བམ་རལ་གྲིས་མཚན་པའི་པད་དཀར་དང་། གཡོན་པ་མཉམ་བཞག་རྩིབས་སྟོང་འཁོར་ལོ་བསྣམས། ཡང་ན་གཡོན་པ་མཉམ་བཞག་འཆི་མེད་བུམ་པ་བསྣམས། གུར་གུམ་མདངས་ལྡན་ཆོས་གོས་རྣམ་གསུམ་དང་། བཙོ་མའི་གསེར་མདོག་པཎ་ཞྭས་མཛེས་པར་གསོལ། ཕུང་ཁམས་སྐྱེ་མཆེད་ཡུལ་དང་ཡན་ལག་རྣམས། རིགས་ལྔ་ཡབ་ཡུམ་སེམས་དཔའ་སེམས་མ་དང་། ཁྲོ་བོའི་རང་བཞིན་དཀྱིལ་འཁོར་འཁོར་ལོར་རྫོགས། སྣ་ལྔའི་འོད་ཕྲེང་འཁྲིགས་པའི་གུར་ཁྱིམ་དབུས། ཞབས་གཉིས་མི་ཕྱེད་རྡོ་རྗེ་སྐྱིལ་ཀྲུང་ཚུལ། གང་འདུལ་སྒྱུ་འཕྲུལ་དྲྭ་བའི་སྤྲིན་ཕུང་འགྱེད། ཐུགས་ཀར་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས། ཞལ་གཅིག་ཕྱག་བཞི་དང་ཟུང་ཐལ་མོ་སྦྱར། འོག་མས་ཤེལ་ཕྲེང་པདྨ་དཀར་པོ་དང་། རིན་ཆེན་རྒྱན་དང་དར་གྱི་ན་བཟའ་མཛེས། རི་དྭགས་པགས་པས་ནུ་མ་གཡོན་པ་བཀབ། ཟླ་བའི་ལང་ཚོ་པད་ཟླར་སྐྱིལ་ཀྲུང་བཞུགས། དེ་ཡི་ཐུགས་ཀར་ཏིང་འཛིན་སེམས་དཔའ་ནི། ཧྲཱིཿ་ཡི་དཀར་གསལ་འོད་ཟེར་ཕྱོགས་བཅུར་འཕྲོ། བླ་མའི་གནས་གསུམ་རྡོ་རྗེ་གསུམ་གྱིས་མཚན། ཐུགས་ཀའི་ཧཱུྃ་ལས་འོད་འཕྲོས་འོད་ཟེར་གྱིས། རབ་འབྱམས་མཆོག་གསུམ་མ་ལུས་སྤྱན་དྲངས་ཏེ། ཐིམ་པས་སྐྱབས་གནས་ཀུན་འདུས་ངོ་བོར་གྱུར། ཅེས་བླ་མ་སེམས་དཔའ་སུམ་བརྩེགས་ཀུན་འདུས་ནོར་བུའི་ལུགས་སུ་གསལ་བཏབ། གསལ་རྫོགས་མཚན་དཔེས་མཛེས་པའི་མཐོང་གྲོལ་སྐུ། སྙན་འཇེབས་དྲུག་ཅུའི་དབྱངས་ལྡན་འགག་མེད་གསུང་། ཟབ་ཡངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། གསང་གསུམ་རྒྱན་གྱི་འཁོར་ལོར་གུས་ཕྱག་འཚལ། བདག་པོས་བཟུང་དང་མ་བཟུང་མཆོད་པའི་རྫས། དངོས་བཤམས་ཡིད་སྤྲུལ་ལུས་དང་ལོངས་སྤྱོད་དང་། དུས་གསུམ་བསགས་པའི་རྣམ་དཀར་དགེ་ཚོགས་ཀུན། ཀུན་བཟང་མཆོད་སྤྲིན་རྒྱ་མཚོར་དམིགས་ནས་འབུལ། མ་རིག་འཐིབས་པོའི་སྨག་གིས་ཡིད་ནོན་པའི། བཅས་རང་ཁ་ན་མ་ཐོའི་སྡིག་ལྟུང་སོགས། ལོག་པར་འཕྱན་པའི་ནོངས་པ་ཅི་མཆིས་པ། འགྱོད་སྡོམ་དྲག་པོས་དམིགས་མེད་ངང་དུ་བཤགས། དཔལ་ལྡན་བླ་མའི་རྣམ་པར་ཐར་པ་དང་། ཐེག་གསུམ་སྐྱེས་པ་རང་གཞན་ཐམས་ཅད་ཀྱི། དུས་གསུམ་རྣམ་དཀར་དགེ་བའི་ཕུང་པོ་ལ། སྙིང་ནས་བསམ་པ་ཐག་པས་ཡི་རང་ངོ་། རྗེས་ཡི་རང་། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་སུ་ཡང་། དམ་ཆོས་སྐབས་གསུམ་ལྷ་ཡི་རོལ་མོའི་སྒྲ། ཟབ་ཞིའི་དབྱངས་སུ་འཁྲོལ་བའི་ཡིད་ཅན་ཀུན། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ། སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར། ཞབས་ཟུང་གཡས་དབང་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས། རྣམ་དཀར་ལེགས་བྱས་བགྱིས་དང་བགྱིད་འགྱུར་ཀུན། རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཕྱིར་བསྔོ། ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་གཏོར། རི་རབ་གླིང་བཞི་ཉི་ཟླ་འོད་ཟེར་སྙེད་ཀྱིས་བསྡུས་པའི། འགྲོ་ཀུན་རྣམ་དག་ཞིང་དུ་གཤེགས། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུ་སྩོལ། རིན་ཆེན་མཎྜལ་ཚོམ་བུ་ཀུན་བཟང་མཆོད་པ། བློ་ཡིས་ནི་བླ་མ་ཡི་དམ་དཀོན་མཆོག་གསུམ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རྣམས་མཎྜལ་ལ་གང་ནས་ཡང་བསྟན། ཞེས་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ། རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས། བདུད་རྩིའི་འོད་ཟེར་སྣ་ལྔའི་རྒྱུན་བབས་ཏེ། རང་གི་སྤྱི་བོ་ནས་ཞུགས་སྡིག་སྒྲིབ་སྦྱངས། མཆོག་ཐུན་དངོས་གྲུབ་མ་ལུས་ཐོབ་པར་གྱུར། ཅེས་བརྗོད་ཅིང་བསམ་ལ། ཨོཾ་གུ་རུ་བཛྲ་དྷ་ར་ཨོ་གནྡྲ་སུ་མ་ཏི་ཤ་ས་ན་དྷ་ར་ས་མན་དྲ་སིདྡྷི་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ་ཞེས་མཚན་སྔགས་གང་འགྲུབ་བཟླ། དེ་ནས་གདུལ་བྱའི་དོན་ལ་གསོལ་བ་འདེབས་པ་ནི། འཕྲལ་དང་ཡུན་གྱི་བདེ་བ་མ་ལུས་པའི། གཞིར་གྱུར་མ་ནོར་ལམ་སྟོན་དྲིན་ཅན་རྗེ། རབ་འབྱམས་སྐྱབས་ཀྱི་ཕུང་པོར་ངེས་རྙེད་ནས། བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས། ནོར་མཆོག་བྱེ་བས་བསྐྲུན་མིན་དལ་འབྱོར་རྟེན། ཐོབ་ཀྱང་མི་བརྟན་ནམ་འདོར་ཆ་མེད་པས། འདི་སྣང་བྱ་བས་ནམ་ཡང་མི་གཡེང་བར། དམ་ཆོས་སྤྱོད་པས་འདའ་བར་བྱིན་གྱིས་རློབས། བཟོད་དཀའ་ངན་འགྲོའི་འཇིགས་ལས་སྐྱོབ་པའི་ཕུལ། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་བཟུང་སྟེ། དཀར་ནག་ལས་འབྲས་ཇི་བཞིན་སེམས་པ་ཡིས། སྡིག་སྤོང་དགེ་སྒྲུབ་ནུས་པར་བྱིན་གྱིས་རློབས། སྲིད་མུན་བསླུ་བྲིད་ཇི་བཞིན་ལྷ་དབང་གིས། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། མཐོང་བས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མ་གྱུར་འགྲོའི། ངང་ཚུལ་བསམ་ནས་སེམས་མཆོག་རབ་བསྐྱེད་དེ། སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས། སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས། རབ་དྭངས་གཡོ་མེད་མཉམ་བཞག་མེ་ལོང་ངོགས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་འབུམ། འགོག་མེད་བཀྲ་བའི་ཞི་ལྷག་ཟུང་འབྲེལ་གྱི། རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཚེ་འདས་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། དྲིན་ལས་ཆེས་ཟབ་སྔགས་ཀྱི་སྒོར་ཞུགས་ནས། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་རྣམས། ཚུལ་བཞིན་བསྲུང་བར་ནུས་པར་བྱིན་གྱིས་རློབས། གཉིས་མེད་བདེ་སྟོང་ཡེ་ཤེས་མཚོན་རྣོན་གྱིས། ཀུན་བྱེད་ལས་རླུང་རྒྱུ་བ་རབ་བཅད་ནས། ད་དེ་སྔགས་བླ་མེད་དང་འབྲེལ་ནས་བཤད་ཡོང་གི། གང་ལྟར་ལས་རླུང་ཨེ་ནི་རྡོ་རྗེ་བཟླས་པའི་ཐོག་ནས་རིམ་པས་རིམ་པས་ཀྱིས་ཨེ་ནི་སྣང་མཆེད་ཐོབ་གསུམ་རང་བཞིན་80་སྐུ་མདོག་གསལ། ཨེ་ནི་སྣང་མཆེད་ཐོབ་གསུམ་གྱི་མངོན་དུ་བྱས་ནས། ཀུན་བྱེད་ལས་རླུང་རྒྱུ་བ་རབ་བཅད་ནས། སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། ཚེ་འདི་མངོན་དུ་འགྱུར་བར་བྱིན་གྱིས་རློབས། ཞེས་མདོ་སྔགས་ཀྱི་ལམ་ཡོངས་རྫོགས་རྒྱུད་ལ་སྐྱེ་བའི་གསོལ་འདེབས་དང་བཤར་སྒོམ་བྱས་མཐར། བླ་མ་སྙན་ཞུ་དང་འབྲེལ་བའི་ཡིག་དྲུག་གི་བཟླས་པ་བྱ་བ་ནི། དེ་ལྟར་གསོལ་བ་འདེབས་པའི་བླ་མ་མཆོག། དགྱེས་བཞིན་བྱོན་ཏེ་རང་གི་ཚངས་བུག་བརྒྱུད། འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེར་ཐིམ། དེ་ཉིད་སླར་ཡང་དཔལ་ལྡན་པདྨའི་བླ་མའི་སྐུ། སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བ་ཡི། ཐུགས་ཀའི་ཧྲཱིཿ་མཐར། ཡིག་དྲུག་སྔགས་ཕྲེང་གིས་བསྐོར་ལས་བདུད་རྩིའི་རྒྱུན་བབས་ནད་གདོན་དང་སྡིག་སྒྲིབ་ཀུན་སྦྱངས་ལུང་རྟོགས་ཡོན་ཏན་རྒྱས། སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས་ཐོབ། སླར་ཡང་འོད་འཕྲོས་སྣོད་བཅུད་སྐྱོན་སྦྱངས་ཏེ། སྣང་གྲགས་རིག་གསུམ་འཕགས་པའི་གསང་གསུམ་དུ། ཁྱེར་བའི་རྣལ་འབྱོར་མཆོག་ལ་གནས་པར་གྱུར། ཅེས་བརྗོད་ཅིང་བསམ་ལ། ཡིག་དྲུག་ཅི་ནུས་སུ་བཟླ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། མཐར་ཡི་གེ་བརྒྱ་པས་བརྟན་པར་བྱས་ལ། འདིས་མཚོན་ལེགས་བྱས་ཟླ་གཞོན་འབུམ་གྱི་གཟིས། བློ་གཏེར་རྒྱལ་བའི་ཆོས་ཚུལ་ཀུན་ལྡན་ཚེ། བཤད་སྒྲུབ་གེ་སར་རྒོད་པའི་ས་ཆེན་ཁྱོན། ཤིས་པ་སྤྲུལ་པའི་སྲིད་མཐར་མཛེས་གྱུར་ཅིག། ཕུན་ཚོགས་དགེ་ལེགས་བྱེ་བས་རབ་བརྗིད་པའི། དགའ་ལྡན་ཆབ་སྲིད་ནོར་བུའི་རྒྱལ་མཚན་ཆེ། མི་ནུབ་སྲིད་གསུམ་བླ་ན་བསྒྲེང་བ་ཡི། ཕན་བདེའི་འདོད་པ་འབུམ་དུ་འཇོ་གྱུར་ཅིག། རྒྱ་ཆེན་དབྱིག་འཛིན་སྒེག་མོའི་ཁྱོན་ཡངས་པོ། དུས་ཀྱི་རྒུད་པའི་མུན་ཚོགས་ཐག་བསྲིངས་ནས། བདེ་སྐྱིད་སྣང་བ་དར་བའི་དགེ་མཚན་ཆེ། ཡིད་ཅན་རྣམ་པར་རྩེན་པས་སྙེམས་གྱུར་ཅིག། མདོར་ན་སྐྱེ་བའི་ཕྲེང་བར་མགོན་ཁྱོད་ཀྱིས། འབྲལ་མེད་མཉེས་བཞིན་རྗེས་སུ་བཟུང་བའི་མཐུས། ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་ས་ཆེ། འབད་མེད་བདེ་བླག་ཉིད་དུ་སོན་གྱུར་ཅིག། ཅེས་བསྔོ་བ་བྱ་ཞིང་། གཞན་ཡང་བཟང་པོ་སྤྱོད་པའི་སྨོན་ལམ་སོགས། བསྔོ་བ་སྨོན་ལམ་ཅི་རིགས་པའི་མཐར། སྲས་བཅས་རྒྱལ་བའི་རྨད་བྱུང་ཐུགས་རྗེའི་མཐུས། ཕྱོགས་དུས་ཀུན་ཏུ་མི་མཐུན་རྒུད་ཚོགས་ཞི། སྲིད་ཞིའི་དགེ་ལེགས་ཡར་ངོའི་ཟླ་བ་ལྟར། འཕེལ་རྒྱས་དགེ་མཚན་དར་བའི་བཀྲ་ཤིས་ཤོག། ཅེས་ཤིས་པ་བརྗོད་པས་མཐའ་བརྒྱན་པར་བྱའོ། ཞེས་པ་འདི་ཡང་དེ་ཐོག་ལྷག་བསམ་དགེ་བ་བཀའ་བློན་ལས་རོགས་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་ནས་ངོས་དང་སྤྱན་རས་གཟིགས་བླ་མའི། ངོས་དང་སྤྱན་རས་གཟིགས་དབྱེར་མེད་ཀྱི་བླ་མའི་རྣལ་འབྱོར་ལམ་ཡོངས་རྫོགས་ཀྱི་བཤར་སྒོམ་མདོར་བསྡུས་ཚང་ཞིང་། མཚན་སྔགས་དང་ཡིག་དྲུག་བཟླས་པ་ཡང་བྱས་ཆོག་པ་ཆ་ཚང་ཁྱེར་བདེ་ཞིག་དགོས་ཞེས་བདོག་པའི་རྟེན་དང་བཅས་ནན་ཏན་ཆེན་པོས་བསྐུལ་བ། རང་གིས་རང་ལ་འདི་ལྟ་བུའི་བླ་མའི་རྣལ་འབྱོར་བྱ་བ་མི་རིགས་ཀྱང་། དད་པ་བྱས་ན་ཁྱིམ་སོ་རེ་ཟེར་འབྱུང་བ་ལྟར། སློབ་མའི་ངོས་ནས་མོས་གུས་བྱུང་ན་སོ་སྐྱེ་ལས་ཀྱང་སངས་རྒྱས་ཀྱི་བྱིན་རླབས་འཇུག་པས་དད་ལྡན་འགའ་ཞིག་ལ་དོན་དུ་འགྱུར་བ་སྲིད་སྙམ་སྟེ། པད་དཀར་འཆང་བའི་མིང་ཅན་ཤཱཀྱའི་དགེ་སློང་བློ་བཟང་བསྟན་འཛིན་རྒྱ་མཚོས་སྦྱར་བའོ། འོ་ད་འགྲིག་སོང་ད། འོ་ད་ད་གིན་ཞུ་ཡ་འདི་རེད། གང་ལྟར་ད་བོད་གངས་ཅན་གྱི་ཞིང་། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཐུན་མོང་མ་ཡིན་པ། ད་དེ་ལ་ཡ་ང་དེ་ལས་དང་སྨོན་ལམ་གྱི་ དམིགས་བསལ་གྱི་ཕ་གིའི་ད་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གིས། ལྷག་པར་དུ་ཡ་ད་དུས་རབས་དཀའ་ངལ་ཅན་དེའི་ཁ་ཐུག་ལ་ཡ་ད་ལས་དང་སྨོན་ལམ་གྱིས་ད་སྐྱེས་བསྡད་པ་ཅིག་གིས་དེ་འདྲ་ཞིག་རེད། ད་བར་དུ་ངས་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་ནུས་པ་ལ་བརྟེན་ནས་ངས་མོས་གུས་ཕལ་ཆེར་ཆ་ཚང་བཅད་ཡོད་རེད། ད་དུང་ཡང་ང་སེམས་ཤུགས་བསྐྱེད་ནས། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་ནུས་པ་དེ་དེ་མུ་མཐུད་ནས་གསལ་ཐུབ་ཡ་ཅིག་གི། ད་ང་སེམས་ཤུགས་ཡོད་ལ་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚང་མ་ལོ་བློ་བདེ་པོ་ཞིག་ཞུ་བ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།